རིང་ཕྱི་ཟླ་5་པའི་ཚེས་25་རེས་གཟའ་ལྷག་པའི་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། དཔལ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་དང་། ས་སྐྱའི་ཁྲི་འཛིན་42་པ་དང་43་པ་དབུ་བཞུགས་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་དང་གཞིས་ལུས་རྒྱ་ཆེའི་མི་མང་གི་ཆེད་དུ་དགུང་གྲངས་100་ལྷག་བཞུགས་རྒྱུའི་བཀའ་བཞེས་བཟང་པོ་སྩལ་གནང་མཛད་སོང་། བོད་ཀྱི་གནས་སྟངས་འདུག་བསམ་བློ་གཏོང་དུས་ཙམ་ནས། ངའི་ཚེ་རིང་པོ་ཅིག་བསྡད་མ་ཐུབ་ན། ཨ་ནི་བོད་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་ཅིག་བོད་རྒྱ་ཆེ་མི་མང་གི་ཅིག་རེ་འདོད་འདི་བསྐང་ཐུབ་ཀྱི་མ་རེད་བསམ་ནས། ང་རང་སེམས་ཤུགས་སྐྱེད་བཞིན་བསྡད་ཀྱི་ཡོད། ཅེས་ལོ་100་ཟ་མ་སེམས་བསྡད་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད། ས་ཁྱེད་རང་ཚོས་ཨ་ནི་དེ་ལུགས་ཀྱི་ཐུགས་སྨོན་གནང་ཤོག་ཨ། ཨ་ནི་ད་ང་རང་ཚོ་བཙན་བྱོལ་བ་རེད། ད་ང་ཚོའི་བསྟི་གནས་རུ་གཙོ་བོར་དེ་བོད་ལ་ཡོད་རེད། དཔེར་ན་ས་སྐྱ་ཆ་བཞག་ན་ཡི་གེ་རི་དཀར་པོ་ཞིག་མདུན་དེ་འདུག་ག་ས་སྐྱ། མི། དངོས་གནས་དྲང་གནས་ཆོས་རྗེ་ས་པཎ་དང་ཨ་ནི་ལ་སོགས་པ་དེ་ཚོའི་གྲས་ཀྱི་ད་བྱིན་གྱིས་བརླབས་པའི་གནས། ཨ་ནི་བླ་མ་པའི་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། དེ་འདྲའི་གི་ད་བསྟན་པའི་རྒྱུན་འཛིན་མཁན་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོའི་གཞུང་ཆེན་སློབ་གཉེར་ཡོད་པ། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་རྒྱུད་སྡེ་བཞིའི་ཨ་ནི་ལྷ་ཚོགས་དེ་ཚོའི་གྲས་དེ་ཨ་ནི་ཉམས་ལེན་ཡོད་བསྡད་པ། ད་གང་ལྟར་མདོ་སྔགས་ཟུང་འབྲེལ་ད་ཁོ་རང་ཐུན་མོང་ཡིན་པ་ཆགས་བསྡད་ཡོད་རེད། ཨ་ནི་ཚང་མས་བ་དན་ནང་བཞིན་བྱས་ཧུར་ཐག་གནང་ཤོག་ཨ། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་། ཚོགས་གཙོ་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པས་གཙོས་རྡ་ས་དང་ཉེ་འབྲེལ་ས་གནས་ནས་བོད་མི་སྟོང་ཕྲག་འགའ་ཤས་ཆེད་བཅར་ཞུས་ཡོད་འདུག་ཅིང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་དེ་རིང་འདི་ད་ས་སྐྱ་བདག་ཁྲི་རིན་པོ་ཆེས་དབུ་མཛད་པའི་ཁྱེད་རང་ཚོ་ཕུན་ཚོགས་ཕོ་བྲང་དང་ཌོམ་ཕོ་བྲང་དང་ཅིག་ཁྱེད་རང་ཚང་མ་ལོག་ཐུན་མོང་གི་ཐོག་ནས་དེ་རིང་འདི་བརྟན་བཞུགས་གནང་བྱས་འདུག་ས་རེད། ང་རང་ཆ་བཞག་ན། 18་རིན་པོ་ཆེ་སྐུ་མདུན་ནས་བསྐྱེད་རྫོགས་ཞུས། ཨ་ནི་ས་སྐྱའི་ལམ་འབྲས་ཞུས་ཡོད་རེད། ཟེར་ངས་བསྐྱེད་རྫོགས་ཉིན་རེ་བཞིན་དུ་འདོན་བསྡད་ཀྱི་ཡོད། བྱས་ཙང་ཀ་ཨ་ནི་ལམ་འབྲས་ཞུས་ཡོད་རེད་ལ། བསྐྱེད་རྫོགས་ཉིན་ལྟར་ཞིག་འདོན་གྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གསང་ཆེན་སློབ་བཤད་པའི་གྲལ་ཐག་ཏུ་བ་ཞིག་ལ་ཡོད་དེ་ངེས་ཅིག་ཆགས་བསྡད་ཡོད། ཏོག་དབྱིབས་ནད་དུག་ཁྱབ་གདལ་གྱིས་འདས་པའི་དུས་ཡུན་ལོ་2་ཙམ་གྱི་རྗེས་སུ། ད་རེས་ས་སྐྱའི་བརྟན་བཞུགས་འདི་བཞིན་ཐོག་མ་དེ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།